མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ར་ཡེ་ཤེས་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་བའི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཞེས་པ་འདི་ཀློག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་13པ། རྒྱ་གར་དུ་ཐེངས་གཉིས་པར་ཕེབས་ཚུལ། དེ་ནས་བླ་མ་རྒྱ་གར་དུ་འབྱོན་པ་ཀུན་གྱིས་ཐོས་ནས། སློབ་མ་ཐམས་ཅད་ཀྱིས་འབུལ་བའང་གསེར་མང་དུ་ཕུལ། ལྷ་བཙུན་སྔོན་མོ་ལ་སོགས་པའི་བཙད་པོ་དང་། ཡུལ་མི་ཐམས་ཅད་ཀྱིས་ཀྱང་གསེར་མང་དུ་ཕུལ་ཏེ། ཁྱོན་བསྡོམས་གསེར་སྲང་འབུམ་བྱུང་བ་བསྣམས་ནས། བླ་མ་སྐུ་མཆེད་གཉིས། གཙང་གོང་ར་བའི་སློབ་དཔོན། དཔའ་བོ་ལོ་ཙཱ་བ་སྟེ་སློབ་དཔོན་བཞི་བྱོན། དེའི་ཚེ་མངའ་བདག་རྩེ་ལྡེས་དབུས་གཙང་གི་སྡེ་སྣོད་འཛིན་པ་དྲག་རིམ་རྣམས་སྤྱན་དྲངས་ཏེ། ཆོས་འཁོར་བཙུགས་པ་དང་དུས་མཚུངས་པས། གཞིས་བྱེས་ཀྱི་སྐྱེ་བོའི་བསུ་སྐྱེལ་རྒྱུན་མི་ཆད་པས་བསུས་ཏེ། ཆོས་འཁོར་ལ་ཕེབས། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ། གཉན་ལོ་ཙཱ་བ་དར་མ་གྲགས། བཙན་ཁ་བོ་ཆེ། ཁྱུང་པོ་ཆེ་བརྩོན། མར་མཐོང་དད་པ་ཤེས་རབ། མང་བོར་བྱང་ཆུབ་ཤེས་རབ། དྭགས་པོ་དབང་རྒྱལ་རྣམས་དང་སྟབས་གཅིག་ཏུ་བྱུང་། དེར་ཆོས་ཀྱི་འཁོར་ལོ་ལེགས་པར་བསྐོར། ཟངས་མཁར་ལོ་ཙཱ་བའི་ཚད་མ་རྒྱན་ཡང་དུས་དེར་བསྒྱུར། བཙན་ཁ་བོ་ཆེས་པཎྜི་ཏ་རཱཛ་ན་ལ་བྱམས་ཆོས་གསན། ར་ཆེན་གྱིས་རྒྱལ་པོའི་སྐུ་ཚེ་ལ་བར་ཆད་ཡོང་བར་མཁྱེན་ནས་དེ་ལ་ཕན་པའི་གདམས་པ་གནང་བར་དགོངས་ཀྱང་། ཟངས་མཁར་ལོ་ཙཱ་བས་སེལ་བཅུག་སྟེ་མ་གྲུབ། དེ་ནས་ཆོས་འཁོར་ཐོན་པ་དང་ལོ་ཙཱ་བ་གཞན་རྣམས་མར་བྱོན། ར་གཉན་དཔོན་སློབ་རྣམས་བལ་ཡུལ་དུ་ཕེབས། དེའི་ཚེ་གཉན་ལོ་ལ་གསེར་སྲང་15འི་གོ་ཐུམ་ཞིག་ཡོད་པ་རྐུན་མས་ཁྱེར་ནས་སྡུག་བསྔལ་བར་གྱུར་པ་ན། བླ་མས་གསེར་སྲང་100ཐམ་པ་འབུལ་བར་མཛད། དེ་ནས་གཉན་ལོ་རྒྱ་གར་དུ་བྱོན། བླ་མ་ཨེ་རིང་ཉི་མ་སྟེང་དུ་བྱོན་ཏེ་སྦ་རོ་དང་མཇལ། ཧ་ཏི་200ཙམ་འདུས་ནས་ཚོགས་ཀྱི་འཁོར་ལོ་བཟང་བོ་ལན་བདུན་དུ་བསྐོར། གསེར་སྲང་ཁྲི་ཕྲག་གཅིག་དར་ཡུག་དང་བཅས་པ་ཕུལ་ནས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དུག་དབང་རྨ་བྱ་རྒྱས་པ་སྒྲུབ་སྐོར་ལག་ལེན་དང་བཅས་པ་དང་། རྒྱུད་ཀྱི་ཁོག་དབུབ། སྟོང་ཐུན། རྩོད་ཟློག་དཀྱིལ་ཐིག་འབྲས་དྲུག་སྒྲ་བཤད། བཀའ་ཚོམས། ཞལ་གདམས་ལ་སོགས་པའི་ཟབ་གནད་མཐའ་ཡས་པ་གསན། དེའི་ཚེ་དཔལ་རྡོ་རྗེ་འཇིགས་བྱེད་སྐུ་མདོག་གསེར་བཙོ་མ་ལྟར་འབར་བ། ཞལ་ནས་འོད་ཟེར་སྣ་ལྔ་འཕྲོ་བའི་སྣེ་ལས་བདུད་རྩིའི་ཆར་བབས་པ་ལ། མི་མང་པོས་མངོན་པར་མཐོང་བ་གཟིགས་ཏེ། གདུལ་བྱ་སྣོད་ལྡན་མཐའ་ཡས་པ་འབྱུང་བའི་བརྡར་མཁྱེན། དེ་ནས་སྔོན་ཆོས་འབྲེལ་ཡོད་པའི་བླ་མ་གཞན་རྣམས་ལ་ཡང་གསེར་གྱི་འབུལ་བ་བྱས་ཏེ་མཉེས་པར་མཛད། བལ་ཡུལ་གྱི་གནས་ཆེན་ཐམས་ཅད་དུ་དཀར་མེ། ན་བཟའ། བླ་རེ། མཎྜལ་ལ་སོགས་པའི་མཆོད་པ་རྒྱ་ཆེར་ཕུལ། དགེ་འདུན་ཐམས་ཅད་ལ་གསེར་འགྱེད་ཀྱིས། དབང་ཁྲིད་ལ་སོགས་པའི་འགྲོ་དོན་ནི་སྔར་བས་ཀྱང་ཆེ། ཡུལ་གྱི་ལྷ་ཀླུ་ཐམས་ཅད་ཀྱིས་ཀྱང་ཞབས་ཏོག་སྣ་ཚོགས་བྱེད་ཅིང་། ཁྱེད་ཕྱག་ཕེབས་པ་བཀའ་དྲིན་ཆེ་ཟེར་བར་གཟིགས། དེ་ནས་རྒྱ་གར་དུ་བྱོན་པས། ཕྱོགས་དེའི་ལྷ་མི་ཀུན་གྱིས་བསུ་བ་དང་སྣེ་ལེན་བཟང་བོ་བྱས། པཎྜི་ཏ་དང་གྲུབ་ཐོབ་མང་བོས་ཀྱང་ཁྱེད་ཀྱིས་བཀའ་དྲིན་ཞུས། རྡོ་རྗེ་གདན་དུ་ཕེབས་ཙ་ན། བྱ་རོག་སྣུམ་ལ་ནག་པ་ལྕགས་ཀྱི་མཆུ་སྡེར་ཅན། བོང་ཚད་ལུག་ཐུང་ཙམ་པ་བདུན་བྱུང་ནས། བླ་མ་ར་ཆེན་ལ་སྐོར་བ་བྱེད་ཅིང་འདུག་པས། མགོན་པོ་ཕྱག་བཞི་པ་འཁོར་གྱི་ཡིན་པ་མཁྱེན། དེར་བྱང་ཆུབ་ཀྱི་ཤིང་དང་། ལྷ་ཁང་ཁག་ལ། འབྲས་མི་ཁུར་14ལ་གཏོར་མ་བྱས་ཏེ་ཕུལ། མར་ཁུ་300འི་དཀར་མེ་དང་། བླ་བྲེ། འཕན། གདུགས་ལ་སོགས་པ་མཐའ་ཡས་པ་ཕུལ། ནཱ་ལེནྡྲ་ལ་སོགས་པའི་གནས་གཞི་ཐམས་ཅད་དུ་དགེ་འདུན་ལ་བསྙེན་བཀུར་བཟང་བོ་མཛད། མུ་སྟེགས་ཀ་ལ་ནག་པོ་བྱ་བ་འཁོར་500ཙམ་དང་ལྡན་པ་གཅིག་རྩོད་པ་བྱེད་དུ་བྱུང་བ་ལ། ཁོ་མཐུ་ཆེ་བས་ལན་འདོན་པར་མ་ནུས་ནས། བླ་མ་ར་ཆེན་གྱིས་དེ་དང་བགྲོ་གླེང་མཛད་པས། བླ་མ་ལན་གསུམ་དུ་བརྒྱལ། དེས་ཁོ་ནམ་མཁའ་ལ་འཕུར་ནས་བླ་མའི་སྟེང་དུ་རྡོ་ཆར་འབེབས་སུ་བྱུང་བས། བླ་མས་ས་ལ་ལིང་ག་བྲིས་ནས་དེ་ལ་ཕུར་བུའི་རྣམ་པས། དེ་མ་ཁད་ཁོ་ས་ལ་ལྷུང་ནས་ཁྲག་སྐྱུགས་ཏེ་ཤི། དེར་ར་བ་ཅན་500བོའང་ཞི་བའི་གྲུབ་མཐའ་བསྐྱུར་ནས་ནང་པའི་བསྟན་པ་ལ་ཚུད་པས། རྒྱལ་པོ་དང་པཎྜི་ཏ་དང་། ཁྱིམ་བདག་ཐམས་ཅད་ཀྱིས་བླ་མ་ལ་གཏང་རག་ཆེར་བྱས་ཏེ། མཚན་ཤྲཱི་ནཱ་ཐ་མུཉྫ་ཡ་བྱ་བར་གསོལ། དེ་ནས་པཎ་ཆེན་མེ་བཟའ་གླིང་བ་དང་མཇལ། གསེར་སྲང་ལྔའི་ཕྱག་རྟེན་བྱས་ཏེ། བོད་དུ་འབྱོན་པར་བྱས་པས་ཞལ་གྱིས་བཞེས། གནས་མོ་ར་གོང་མའི་སློབ་དཔོན་དང་། བླ་མའི་གཅེན་པོ་གཉིས་སྔོན་ལ་བཏང་སྟེ། པཎྜི་ཏ་འབྱོན་གྱིན་ཡོད་པས་བསུ་བ་ལ་ཤོག་ཟེར་བའི་འཕྲིན་བརྫངས། དེ་ནས་པཎ་ཆེན་མེ་བཟའ་གླིང་བ་དང་། པཎ་ཆུང་ཨ་བུ་ཡག་ཏ་ཀ་གཉིས། བླ་མ་ར་ཆེན་དང་དཔའ་བོ་ལོ་ཙཱ་བ་གཉིས་ཏེ། སློབ་དཔོན་བཞི་ལྷན་ཅིག་ཏུ་བྱོན། མོན་ཆེན་གྱི་ལ་ལ་ཐོན་ནས་མོན་ཡུལ་ཐང་དུ་ཕེབས། ལུང་ནག་དེའི་སྐྱེ་བོ་རྣམས་རྫུ་འཕྲུལ་གྱིས་བཏུལ་ཏེ་ཆོས་ལ་བཀོད། སྲོག་སྡོམ་དང་བསྙེན་གནས་ཀྱི་དམ་བཅའ་ལ་བཞག། མང་བོ་ཞིག་རབ་བྱུང་བསྙེན་རྫོགས་སུ་བསྒྲུབས་ཏེ། སངས་རྒྱས་ཀྱི་བསྟན་པ་དར་བར་མཛད། སྨོན་གྲུབ་དང་། མཚོ་སྣ་སོགས་སུ་ཡང་སྐྱེ་བོ་དཔག་ཏུ་མེད་པ་ཆོས་གསུངས་ཏེ་བསྙེན་གནས་ལ་སོགས་པར་བསྩལ། རབ་བྱུང་བསྙེན་རྫོགས་ཀྱང་བརྒྱ་ཕྲག་ལས་བརྒལ་བ་བསྒྲུབས། དབང་ཁྲིད་བཏབ་པས་གྲུབ་པ་བརྙེས་པའི་སློབ་མ་ཡང་1000་ཙམ་བྱུང་། ཚུར་ལམ་སེང་གེ་རིར་ཕེབས་ནས་སྐྱ་སེར་མཐའ་ཡས་པའི་འགྲོ་དོན་མཛད། འབུལ་བ་མང་དུ་བྱུང་བ་རྣམས་ཀྱིས་འཁྲུག་འདུམ་དང་། སྐྱེ་བོའི་ལམ་གསུམ་འཛིན་པ་ལ་སོགས་པ་མཛད། ཕག་རིར་ཕེབས་པ་དང་བོད་ཀྱི་སྐྱ་སེར་གྲངས་མེད་པས་བསུ་བའི་བཀོད་པ་རྒྱ་ཆེན་པོ་སྤྱན་དྲངས། དབུས་གཙང་ལྷོ་བྲག་གཉལ་ཤར། ལོར་གསུམ་སོགས་ཡུལ་གྲུ་ཐམས་ཅད་དུ་བྱོན། སྐྱེ་བོའི་འདུ་ཚོགས་དང་ཟང་ཟིང་གི་ལོངས་སྤྱོད་བསམ་གྱིས་མི་ཁྱབ་པ། བཤད་སྒྲུབ་ཀྱི་བྱ་བ་ལ་བརྩོན་པར་བྱེད་པའི་སློབ་མ་ཡང་མཐའ་ཡས་པ་རྒྱུན་མི་ཆད་དུ་བྱུང་། ལོ་ཕྱེད་དང་ལྔའི་བར་དུ་མདོ་དང་འདུལ་བ། གསང་སྔགས་ཀྱི་ཆོས་མང་དུ་བསྒྱུར་ཅིང་དག་མ་དག་གི་ཤན་སོ་སོར་ཕྱེས། རྒྱུད་དང་སྒྲུབ་ཐབས་མང་བོ་ལ་འགྱུར་བཅོས་དང་། འགའ་ཞིག་གསར་བསྒྱུར་མཛད། ཁྱད་པར་དཔལ་རྡོ་རྗེ་འཇིགས་བྱེད་ཀྱི་རྒྱུད་རྟོག་པ་བདུན་པ། རྟོག་པ་བཞི་བ། རྟོག་པ་གསུམ་པ། གཏམ་རྒྱུད་ཀྱི་རྟོག་པ། ལས་མཁན་ཏེ་ལོའི་རྟོག་པ། ལ་ལུ་ཏས་མཛད་པའི་སྒྲུབ་ཐབས་དབང་ཆོག། ཨ་མོང་གིས་མཛད་པའི་མངོན་དཀྱིལ། སྦྱིན་སྲེག་རྒྱུད་འགྲེལ་འཕྲུལ་འཁོར་གྱི་ཆོ་ག། ཚོགས་མཆོད་ཀྱི་ཆོ་ག། རནྟ་ཨ་ཀར་ཤིན་ཏས་མཛད་པ། འཇམ་དཔལ་བཤེས་གཉེན་གྱིས་མཛད་པའི་སྒྲོལ་མ་དྲུག་པ། སྦ་རུའི་སྒྲུབ་ཐབས་རྣམ་གསུམ་སོགས་ཀྱི་རྒྱུད། རྒྱ་གཞུང་ཐམས་ཅད་བསྒྱུར། པཎ་ཆེན་པའི་ཕྱག་ཕྱི། པཎྜི་ཏ། ཨུ་བུ་ཡག་ཏ་གིས་ཀྱང་ཕག་མོ་དང་རྩ་ལྟུང་རྒྱ་ཆེར་འགྲེལ་དང་། དབུ་མའི་སྐོར་ལ་སོགས་པ་མང་དུ་བསྒྱུར། དར་མ་མདོ་སྡེ་དང་རྩལ་འགྲན་ཚུལ། རྔ་མོང་ཆུ་ཤུལ་དུ་བཞུགས་ཚེ། རྗེ་བཙུན་མར་པའི་སྲས་དར་མ་མདོ་སྡེ་ཡང་དེར་ཆོས་འཁོར་ལ་བྱོན་བྱུང་བ་ལ། བླ་མས་གསེར་སྲང་ལྔ། འབྲུ་ཁལ་500་ལ་སོགས་པའི་འབུལ་བ་མང་མཛད། མདོ་སྡེའི་ཐུགས་ལ། ར་ལོ་འདིས་ངེད་རང་ཚོའི་སློབ་མ་འདུལ་ཐུབ་ན། ད་ལྟ་དྲག་ཞན་ཚང་མ་ཁོང་ལ་མེད་པར་འདུག་པས། ངེད་ཀྱི་འཕྲིན་ལས་ལ་ཁྱད་ཆེར་ཡོང་ངེས་སྙམ་ནས། ར་ལོ་ཙཱ་བ་ཁྱེད་ཀྱིས་བླ་མ་སུ་ལ་གཏུགས། གདམས་པ་ཅི་ལྟ་བུ་བྱིན་དྲིས་པས། བླ་མའི་ཞལ་ནས། ངས་རྗེ་བཙུན་སྦ་རོ་དང་པཎ་ཆེན་མེ་བཟའ་གླིང་བ་གཉིས་ལ་གཏུགས། གདམས་ངག་རྭ་ཁྲིད་སྙན་བརྒྱུད་ཤེས་གསུངས་པས། མདོ་སྡེ་ན་རེ། གདམས་ངག་རང་ཟེར་ན་ངེད་ཀྱི་ཕ་ཇོ་ལ་ཡོད། བླ་མ་ཡང་པཎ་ཆེན་ནཱ་རོ་བ་ལྟ་བུ་ལ་གཏུགས། ཁྱེད་ཀྱི་བླ་མ་སྦ་རོ་དེ་མུ་སྟེགས་ཀྱི་རྣལ་འབྱོར་བ་ཡིན་པར་འདུག། ཡི་དམ་དེ་དུད་འགྲོའི་རྣམ་པ་ཅན་གཅིག་ཡོད་པར་འདུག། སྲུང་མ་དེ་འཆི་བདག་བདུད་པོ་ལ་བྱེད་པར་འདུག། དེ་འདྲའི་ཆོས་ངན་སོང་གི་རྒྱུ་ཡིན་པས། ངའི་ཕ་ཇོའི་ཆོས་སྒོ་ལ་ཞུགས་པར་ཐལ། ངེད་ལ་ཟབ་མོ་ཀྱེ་རྡོ་རྗེ་ཡོད། སྙིང་པོ་མ་ཧཱ་མ་ཡ་ཡོད། ཡང་སྙིང་བདེ་མཆོག་འཁོར་ལོ་ཡོད། ནམ་མཁའ་དང་མཉམ་པའི་གསང་འདུས་ཡོད། རྒྱུད་ཀྱི་རྒྱལ་པོ་གདན་བཞི་ཡོད་ཅེས་གསུངས་པ་ལ། བླ་མས་དེ་ཡང་ངོ་མཚར་ཆེ་སྟེ། ངའི་ཆོས་འདི་དེ་ཐམས་ཅད་ལས་ལྷག་པའི་རྒྱུ་མཚན། དཔལ་གསང་བ་འདུས་པ་ལ། རྒྱུད་ལས་འོད་གསལ་གྱི་གདམས་པ་ཡོད་དེ། གཏུམ་མོ་འབར་འཛག་གི་ཟབ་གནད་མེད། མ་རྒྱུད་འཁོར་ལོ་སྡོམ་པ་ལ། ཕ་རྒྱུད་ཐབས་རྒྱ་ཆེ་བས་བོགས་འདོན་མེད། ཀྱེ་རྡོ་རྗེ་ལ། སྐྱེ་བའི་ཆོས་དྲུག་དང་རྒས་པའི་ཆོས་བཞི་མེད། མ་ཧཱ་མ་ཡ་ལ། འཕྲུལ་འཁོར་འགགས་སེལ་མེད། རྡོ་རྗེ་གདན་བཞི་ལ། ལམ་ཁྱེར་རྣམ་གསུམ་མེད། སྤྱི་ཁྱབ་ཏུ་ཞི་ཁྲོ་སྦྲགས་སྒྲུབ་མེད། ཞལ་དང་ཕྱག་མཚན་ལ་སོགས་པའི་ལས་ཚོགས་མེད། འདི་ལ་ཐམས་ཅད་ཡོད་པས་ལྷག་པ་ཡིན། གཞན་ཡང་རྒྱུད་ལས། དཔལ་རྡོ་རྗེ་འཇིགས་བྱེད་མཐོང་ཙ་ན། ཁྲོ་བོ་ཐམས་ཅད་ལག་ཆ་འཆོར། ཞེས་ཁྲོ་བོ་གཞན་ཐམས་ཅད་ཟིལ་གྱིས་གནོན་པར་གསུངས་པ་ཡིན། ལྷ་འདི་ལ་ཞལ་དང་ཕྱག་མཚན་སོ་སོར་ཡང་ལས་ཚོགས་ཡོད། རྒྱུད་སྡེ་གཞན་ལ་དེ་ལྟ་བུ་མེད། འདིའི་བཀའ་སྲུང་ཡང་ཁམས་གསུམ་སྐྱེ་དགུའི་སྲོག་བདག་ལེགས་ཉེས་ཀྱི་སྟངས་འཛིན། བདེན་རྫུན་གྱི་ཤན་འབྱིན་ཆེན་པོ་ཡིན་པས། དེ་བས་ལྷག་པ་ཅི་དགོས་གསུངས་པས། དར་མ་མདོ་སྡེ་མ་སྐྱེས་ཏེ། ངའི་ཕ་ཇོས་རྒྱ་གར་གྱི་པཎྜི་ཏ་ལ་གཏུགས་ནས་བསྒྱུར་བའི་ཆོས་ལས། ཁྱོད་ཀྱིས་བལ་ཡུལ་གྱི་མུ་སྟེགས་པའི་ཆོས་ལྷག་ཟེར་བ་མི་འཐད། ང་ཡང་ཀྱེ་རྡོར་གྱི་གྲུབ་ཐོབ་ཡིན། ཁྱོད་ཀྱང་ རང་ལ་གདེང་ཚོད་ཅིག་ཡོད་དེ། འོང་བས་རང་རེ་གཉིས་ནུས་མཐུ་ཅིག་འགྲན་དགོས། ད་གཟོད་ཁྱེད་ཀྱིས་བསྒྱུར་བའི་ཆོས་རྣམས་གཅིག་ཀྱང་མ་ལུས་པར་ངས་ནུབ་ཀྱི་ཟེར་ནས་ཐག་བཀལ། དེ་ནས་དར་མ་མདོ་སྡེ་ཟླ་བ་གཅིག་ཏུ་མཚམས་བཅད་ནས་ཀྱེ་རྡོར་རྩ་རྒྱུད་ནས་གསུངས་པ་ལྟར་གྱི་མཐུ་སྟོབས་བསྒྲུབས་ནས་བབས་པས། བླ་མ་ར་ཆེན་དཔོན་སློབ་རྣམས་ཞལ་ལོང་བ་ན་མར་བྱོན་པའི་ལམ་ཁར། ཕྱག་ཕྱི་བ་གཅིག་རྟ་བུད་ཀྱིས་དྲུངས་ནས་ཚབས་ཆེར་བྱུང་བས། བླ་མ་ཡང་ཐུགས་འཁྲུགས་ནས། ལམ་པ་མེད་པ་ལ་གནོད་པ་འདི་ཙམ་བྱེད་པ་མི་འོས། ད་འོ་ན་ཁོ་ཡང་འཇིག་རྟེན་ཕྱི་མའི་ལྟད་མོ་ལ་རིང་བ་ཡིན་ཏེ་འོང་གསུངས། དེ་ནས་སླར་དབེན་མར་དུ་ཐེགས་ནས་དེ་ན་བཞུགས་ཙ་ན། ནུབ་གཅིག་འོད་གསལ་གྱི་སྣང་བར། དར་མ་མདོ་སྡེ་འདི་མ་བསྒྲལ་ན་ཉིད་ཀྱིས་བསྒྱུར་བའི་ཆོས་རྣམས་བསྣུབ་པར་གཟིགས་ནས། མགོན་པོ་འཁོར་གྱིས་བཀུག་པས་མངོན་སུམ་དུ་བྱུང་བ་ལ། དར་མ་མདོ་སྡེ་འདིའི་སྲོག་ཁྱེར་ལ་ཤོག་གསུངས་པས། དེ་མ་ཐག་རླུང་ནག་གཅིག་ཏུ་གྱུར་ནས་ལྷོ་བྲག་ཕྱོགས་སུ་སོང་། ཡུ་བ་གཅིག་ནས་ཐོད་པའི་ནང་དུ་སྙིང་གཅིག་བཅུག། གྲི་གུག་གིས་ཁ་བཅད་ནས་ཁྱེར་བྱུང་སྟེ། འདི་ལར་ནས་བསྟན་འཛིན་གྱི་སྐྱེས་བུ་བཟང་བོ་འདུག་རུང་། ཐུགས་རྒྱ་ཆེ་བས་ཉིད་ཀྱི་བཀའ་བརྒྱུད་ལ་གནོད་པར་འདུག་པས་ཁྱེར་ཡོང་བ་ཡིན། ད་སྦྱིན་སྲེག་དྲག་པོ་མཛོད་གསུངས་ནས་མི་སྣང་བར་གྱུར་ཏེ། དེར་སྦྱིན་སྲེག་མཛད་པས། མེ་ལྕེ་ཐམས་ཅད་མཚོན་ཆ་སྣ་ཚོགས་སུ་ལམ་ལམ་འབར་ཞིང་། དུ་བ་ཐམས་ཅད་ཤ་གསེར་གྱི་མངལ་དུ་འགྱུར་བ་སོགས་ངོ་མཚར་དུ་མ་བྱུང་། དེའི་སང་ཉིན་རང་དར་མ་མདོ་སྡེས་རྟའི་དཀྱིལ་ནས་དྲུངས་ཏེ་འཇམ་དཔལ་གྱི་ཐུགས་ཀར་སྦར་རོ། དེའི་ཚེ་སྨར་བ་བསོད་ནམས་རིན་ཆེན་བྱ་བ་རྗེ་མར་པའི་ཉེ་བ་ཡིན་པ་ཞིག་བྱུང་ནས། ཁྱེད་བསྒྲལ་ལས་རིང་མཛད་པ་སྡུག་མི་ཆེའམ་ཟེར་བ་ལ། བླ་མའི་ཞལ་ནས། ཁྱོད་ཀྱིས་གསང་སྔགས་ཟབ་མོའི་གནད་མ་ཤེས་པ་ཡིན། ང་ལ་འདི་ཐམས་ཅད་གྲོགས་སུ་ཡོང་གསུངས་ནས་མགུར་བཞེངས་པ། གདོད་ནས་ལྷུན་གྱིས་གྲུབ་པའི་དབྱིངས། མ་སྐྱེས་རང་བྱུང་ཡེ་ཤེས་འདི། དབྱིངས་དང་ཁ་མདོག་ངོས་བཟུང་བྲལ། བཟང་ངན་སྨྲ་བསམ་ཡུལ་ལས་འདས། ཐམས་ཅད་དེ་ལྟར་གནས་པ་ལ། མ་རྟོགས་འཁྲུལ་བའི་སེམས་ཅན་རྣམས། ཤེས་བྱའི་སྒྲིབ་པའི་རྒྱུ་བྱས་ཏེ། བདེ་སྡུག་སྣང་བ་སྣ་ཚོགས་ཤར། རང་སྣང་འཁྲུལ་བར་མ་ཤེས་པས། བཟང་ངན་བག་ཆགས་བདེན་འཛིན་མཐུས། ཨ་འཐས་སྣང་བའི་ཚེ་འདིར་ཞེན། རང་གཞན་དགྲ་གཉེན་གཉིས་སུ་བཟུང་། ཆགས་སྡང་དབང་གིས་ལས་ངན་བསགས། དེ་དག་འདུལ་ཕྱིར་སངས་རྒྱས་ཀྱིས། 84000 ཆོས་བཤད་ཀྱང་། འགྲོ་བ་མ་རིག་དབང་གྱུར་པས། ཕན་པའི་ཐབས་ལ་ཉན་པར་དཀའ། གདམས་ངག་ཟབ་མོའི་ཉེ་ལམ་ལ། ལོག་ཆོས་ཡིན་ཞེས་སྐུར་བ་འདེབས། རྒྱུ་དེས་ངན་སོང་གནས་སུ་འཁྱམས། རྟག་ཏུ་སྐྱེ་འཆིའི་འཁོར་ལོ་བསྐོར། མི་བཟོད་སྡུག་བསྔལ་རྒྱུན་དུ་མྱོང་། དེ་ལས་ཐར་ཐབས་གཞན་མེད་པས། ཁོ་བོ་མི་བཟོད་སྙིང་རྗེ་སྐྱེས། ཆོས་དབྱིངས་ཨེ་ཡི་བྲུབ་ཁུང་དུ། མ་རིག་འཁྲུལ་བའི་འགྲོ་བ་བཀུག། རིག་པ་ཡེ་ཤེས་མཚོན་རྣོན་གྱིས། གཅེས་འཛིན་གཟུགས་ཀྱི་ཕུང་པོ་བཤིག། འདུས་བྱས་སྒྱུ་མའི་རང་བཞིན་ཤེས། ཨ་འཐས་སྣང་བ་དག་པར་བྱས། ཚད་མེད་སྙིང་རྗེའི་མཚོན་ཆ་ཡིས། ང་ཁྱོད་གཉིས་སུ་འཛིན་པ་བསྒྲལ། ཆགས་སྡང་གཟུང་འཛིན་རང་སར་ཡལ། དུག་ལྔ་ཡེ་ཤེས་ལྔ་རུ་བསྒྱུར། རིག་པ་རང་བྱུང་མཚོན་ཆ་ཡིས། མ་རིག་ཤེས་བྱའི་སྒྲིབ་པ་བྲལ། མ་སྐྱེས་རང་ཞལ་མངོན་དུ་གྱུར། བདེ་སྡུག་འཁྲུལ་སྣང་འཛིན་པ་སྦྱོང་། དེ་ལྟར་བསྒྲལ་བའི་དགྲ་བགེགས་དེ། བདེན་འཛིན་སྒྲོག་ལས་སྒྲོལ་བའི་ཕྱིར། རང་བཞིན་གནས་ལུགས་མངོན་གྱུར་ནས། རང་དོན་ཆོས་སྐུའི་བཙན་ས་ཟིན། དེ་ཡི་ངང་ནས་གཞན་དོན་དུ། མཚན་དཔེར་བཞེངས་ནས་འགྲོ་དོན་བྱེད། མ་རིག་སེམས་སྣང་འཁྲུལ་གཟུགས་ཀྱིས། ཚེ་དང་བསོད་ནམས་བདག་ལ་བསྡུ། ཀུན་རྫོབ་སྒྱུ་མའི་ཚུལ་ཙམ་དུ། རྣལ་འབྱོར་ཚེ་སྲིང་བསོད་ནམས་སྤེལ། རྣམ་སྨིན་བག་ཆགས་ཕུང་པོ་དེ། ཡེ་ཤེས་བདུད་རྩིས་བྱིན་བརླབས་ནས། དཀྱིལ་འཁོར་ལྷ་ཚོགས་ཞལ་དུ་བསྟབ། བདེ་སྐྱིད་འཁོར་བའི་བརྟན་ཕུར་ཞིག། རང་མཚང་གཞན་མཚང་གཉིས་ཀ་ཚང་། ཐབས་མཁས་ཟབ་མོའི་ཉེ་ལམ་ཡིན། འགྲོ་བ་སྡུག་ལ་རྟག་སྤྱོད་ཅིང་། དམ་ཆོས་མི་ཉན་ཐམས་ཅད་ཀྱང་། སངས་རྒྱས་ས་རུ་སྐྱེལ་བ་འདི། ར་ལོ་ང་ཡི་ཁྱད་ཆོས་ཡིན། ཚེ་སྒྲུབ་ཆུ་ལ་མ་བྱས་ཤིང་། ཚོགས་བསགས་ཉེས་འདོན་མ་བྱས་ཀྱང་། བསྒྲལ་བའི་ཚེ་བསོད་རྒྱས་པ་འདི། ར་ལོ་ང་ཡི་ཁྱད་ཆོས་ཡིན། དུག་ལྔ་ཡེ་ནས་རང་དག་ལ། བཀག་སྡོམ་འབད་རྩོལ་མི་དགོས་པར། གང་ཤར་རྐྱང་བས་གྲོལ་བ་འདི། ར་ལོ་ང་ཡི་ཁྱད་ཆོས་ཡིན། མ་བཅོས་སྙིགས་མའི་དོན་བསྒོམ་པ། རང་རྩལ་མི་འགག་ལྷ་རུ་ཤར། སྟོང་པའི་སྣང་བ་མི་འགོག་པ། ར་ལོ་ང་ཡི་ཁྱད་ཆོས་ཡིན། སྣང་སྟོང་ལྷ་ཡི་སྐུར་བསྒོམ་པས། ངོ་བོ་མ་གྲུབ་སྟོང་པར་ཤེས། སྣང་བས་སྟོང་བ་མི་འགོག་པ། ར་ལོ་ང་ཡི་ཁྱད་ཆོས་ཡིན། ཞེས་གསུངས་པས། དེར་དད་པ་སྐྱེས་ཏེ། སྔར་ལོག་ལྟ་བྱས་པ་བཟོད་པར་གསོལ་ནས། ཕྱག་ཕྱིར་འབྲང་བ་ལ་དབང་དང་ཁྲིད་མཛད་པས། གྲུབ་པ་ཐོབ་སྟེ། ཞེས་འགྲོ་བའི་དོན་རྒྱ་ཆེར་མཛད་ནས་མཁའ་སྤྱོད་དུ་གཤེགས་སོ། དེ་ལྟར་དབེན་མར་དུ་ཡུན་རིང་བཞུགས། དེ་ནས་ཨུ་ཡུག་ཤང་། འཇང་ལ་སོགས་པའི་གཙང་གི་ཡུལ་གྲུ་མང་བོར་འགྲོ་དོན་མཛད་ཅིང་བྱོན། དེའི་ཚེ། ཟངས་དཀར་ལོ་ཙཱ་བ་དང་ཁ་ཆེ་དགོན་པ་བ་གཉིས་ཀྱིས་ཕྱག་རྡོར་དང་རྣམ་སྲས་ཀྱི་ཆོས་སྐོར་བསྒྱུར་ཅིང་ཡོད་པ་ལ། སྐྱེ་བོ་ཐམས་ཅད་དཔོན་སློབ་ལ་འདུ་ཆེ་བར་བྱུང་བས། ལོ་ཙཱ་བ་ཅུང་ཕྲག་དོག་འཁྲུངས་ནས་པཎྜི་ཏ་དང་ར་ཆེན་གྱི་བར་དུ་བསྲེ་འཇུག་མཛད་པས། སྐྱོན་ཆེན་པོ་འགྱུར་ལ་ཁད་བྱུང་ཡང་། བླ་མ་ར་ལས་ཐབས་མཁས་ཀྱིས་མཛད་པས་ཕྱིར་ལྡོག། དེ་ནས་པཎྜི་ཏ་རྒྱ་གར་དུ་བཞུད་པ་ལ། བླ་མས།